ལེ་ཚན་སྔོན་མའི་ནང་བོད་ལྗོངས་བོད་ལུགས་གསོ་རིག་སློབ་གྲྭ་ཆེན་མོའི་དགེ་རྒན་ཆེན་མོ་སྨན་ཤེས་མཚོ་མོ་ལགས་ཀྱིས། རྒས་ནད་གསོ་བ་ལ་ཆུང་བྱིས་པའི་དུས་ནས་བཟའ་བཏུང་གི་བཅུད་འདང་ངེས་སུ་སྟེར་ཏེ། ཕོ་བའི་མེ་དྲོད་མ་ཉམས་པ་བྱ་དགོས་ཚུལ་དང་། བུད་མེད་རྣམས་ལ་ལུས་ཟུངས་བདུན་གྱི་མཐའ་མ་ཁམས་དམར་པོ་ཚད་ལྡན་ཡོང་བ་བྱས་ཏེ། ཁྲག་འཁོར་བྱེད་རྒྱུན་ལྡན་དུ་གནས་ཐུབ་པ་བྱ་རྒྱུ། ཕྲུ་གུ་སྐྱེས་པ་དང་དེའི་སྔ་ཕྱི་ལ་བདེ་ཐང་གི་འཕྲོད་བསྟེན་ཡག་པོ་བྱེད་དགོས་པའི་སྐོར་འཆད་ཁྲིད་གནང་ཡོད། འོ་ན་ཟས་སྐོམ་དང་བདེ་ཐང་བར་གྱི་འབྲེལ་བ་དེ་ཅི་འདྲ་ཡིན་གྱི་རེད་ཟེར་ན། ཐེངས་འདིའི་འཆད་ཁྲིད་སྒྲོན་མེ་ལེ་ཚན་དུ་བོད་ལྗོངས་བོད་ལུགས་གསོ་རིག་སློབ་གྲྭ་ཆེན་མོའི་དགེ་རྒན་ཆེན་མོ་སྨན་ཤེས་མཚོ་མོ་ལགས་ཀྱིས་བདེ་ཐང་གི་མཐོ་སྒང་ཞེས་པའི་མུ་འབྲེལ་འཆད་ཁྲིད་ལས་ཟས་སྐོམ་གཉིས་ཀྱི་སྐོར་འཆད་ཁྲིད་གནང་རྒྱུ་ཡིན་པས། སྐུ་ཉིད་ཀྱིས་དུས་ཐོག་ཏུ་གསན་གཟིགས་གནང་བར་དགའ་བསུ་ཞུ། བོད་ཀྱི་གསོ་བ་རིག་པ་ལས་ཟས་སྤྱོད་ཀྱི་བདེ་སྲུང་སྐོར། ཨ་ནི་ད་རེས་ངས་ལྷན་རྒྱས་ཚོ་ལ་ཞུ་ཡག་གཙོ་བོ་ཡིན་ན། ཟས་སྤྱོད་ཀྱི་བདེ་སྲུང་སྐོར་ཡིན། བོད་ཀྱི་གསོ་བ་རིག་པ་ལས་ཟས་སྤྱོད་ཀྱི་བདེ་སྲུང་སྐོར། ད་བོད་ཀྱི་གསོ་བ་རིག་པའི་ལས་ཟས་སྤྱོད་ཀྱི་བདེ་སྲུང་སྐོར་བཤད་པའི་སྐབས་སུ་ལ་ཡ། ད་ང་ཚོ་ག་བ་ལ་སླེབས་ཡོད་ཟེར་ན། རིག་གཞུང་གི་སྒོ་ནས་ཆ་བཞག་ན། ནད་སྐྱེད་པར་བྱེད་པའི་རྐྱེན་བཞི། ང་ཚོ་ནད་སྐྱེད་པར་བྱེད་པའི་རྐྱེན་བཞི་ལ་ཆ་བཞག་ན་ག་འདྲས་གསུང་གི་ཡོད་ཟེར་ན། དུས་དང་གདོན་དང་ཟས་དང་སྤྱོད་ལམ་བཞི། འོ་དེ་འདྲས་ཅིག་གི་བཞི་ཆགས་འགྲོ་གི་རེད། གསོ་བ་རིག་པའི་རིག་གཞུང་སྒོ་ནས་ཆ་བཞག་ན། ཨ་ནི་དུས་དང་གདོན་གཉིས་ག་རེ་ཆགས་འགྲོ་གི་ཡོད་ཟེར་ན་ཕྱིའི་གི་རྐྱེན། འོ་ཕྱིའི་གི་རྐྱེན། ཨ་ནི་ཟས་དང་སྤྱོད་ལམ་ཆ་བཞག་ན་ནང་གི་རྐྱེན། ད་ང་ཚོ་རྒྱུད་བཞིའི་ནང་ག་འདྲས་གསུངས་བཞག་ཡོད་ཟེར་ན། དང་པོ་ཚེ་འགྱངས་པ་ཡི་སྤྱོད་ལམ་ནི། རྟག་ཏུ་བདེ་གནས་འདོད་ཅིང་ཚེ་བསྲིང་ཕྱིར། སྨན་མཆོག་རིན་ཆེན་གྲུབ་པའི་གསང་སྔགས་འཆང་། ནད་སློང་རྐྱེན་གཉིས་དྲན་པས་རྟག་ཏུ་སྤང་། འོ་དེ་འདྲས་ཅིག་གསུངས་བཞག་ཡོད་རེད། ད་ཚེ་འགྱངས་པ་ཟེར་ན་ཚེ་བསྲིང་བར་བྱེད་པའི་གི་ང་ཚོ་སྤྱོད་ལམ་ནི། ད་དེ་ལ་ཆ་བཞག་ན། དང་པོ། རྟག་ཏུ་བདེ་བར་འདོད་ཅིང་ཚེ་བསྲིང་བའི་ཕྱིར་ན། ཨ་ནི་སྨན་མཆོག་རིན་ཆེན་ལ་སོགས་པའི་གྲུབ་པའི་གསང་སྔགས་འཆང་ཅིང་། ཨ་ནི་ནད་སློང་བར་བྱེད་པའི་རྐྱེན་གཉིས་དྲན་པས་རྟག་ཏུ་དེ་དག་ཡིན་ན་སྤང་བར་བྱ་དགོས་ཡོད། འོ་དེ་འདྲ་གསུང་གི་ཡོད་རེད། ད་ནད་སློང་བར་བྱེད་པའི་རྐྱེན་གཉིས་འདི་ག་རེ་ཆགས་ཡོད་ཟེར་ན། ཟས་དང་སྤྱོད་ལམ་གཉིས་ཆགས་བསྡད་ཡོད་རེད། ཟས་དང་སྤྱོད་ལམ་གཉིས། ཁ་ཟས་དང་སྤྱོད་ལམ་དེ་གཉིས་ཡིན་ན་མེ་དྲོད་ལ་ཡ། ད་ང་ཚོ་མེ་དྲོད་དེ་གཉིས་སྟོབས་དང་ལྡན་པ་ཆགས་ཡ། མེ་དྲོད་དེ་ཉིད་ཡིན་ན་སྲུང་བར་བྱེད་ཡ། འོ་དེ་འདྲའི་ཅིག་བྱུང་བ་ཡིན་ན་ཨ་ནི་ལུས་ཀྱི་སྟོབས་དང་ཚེ་དང་མདངས་ལ་སོགས་པ་ཚང་མ་གནས་ཐུབ་ཀྱི་ཡོད་ཟེར་བ། དཔེ་བྱས་ན་ལུས་ཟུངས་བདུན་ཟེར་ཡ་སླེབས་འགྲོ་གི་རེད། ད་ལུས་ཟུངས་བདུན་དེ་ག་རེ་ཆགས་འགྲོ་གི་རེད་ཟེར་ན། དྭངས་མ་བྱས། ཁྲག་བྱས། ཤ་བྱས། ཚིལ་བྱས། རུས་པ་བྱས། རྐང་བྱས། ཁུ་བ། འོ་དེ་གས་དེ་བདུན་དེ་ཆགས་འགྲོ་གི་རེད། བདུན་དེ། ད་ང་ཚོ་མེ་དྲོད་ཀྱི་སྟོབས་ཡག་པོ་བྱུང་སོང་ན་ཁ་ཟས་ཀྱི་ཟས་ཚར་ནས་དང་པོ་དྭངས་མ་གང་ག་དྭངས་མ་ལ་སླེབས། དྭངས་མའི་གི་དྭངས་མ་དེ་ཡིན་ན་ཁྲག་ལ། ཁྲག་གི་དྭངས་མ་དེ་ཡིན་ན་ཤ་ལ། ད་ཁྲག་གི་དྭངས་མ་དེ་ཤ། ཤ་ཡི་དྭངས་མ་དེ་ཚིལ། ཚིལ་གྱི་དྭངས་མ་དེ་རུས། རུས་ཀྱི་དྭངས་མ་དེ་ཡིན་ན་རྐང་། རྐང་གི་དྭངས་མ་དེ་ན་ཁུ་བ་ཟེར་ན་འདྲ། ཁམས་དཀར་དམར། འོ་དེ་འདྲ་ཅིག་ལ་ཡ། ད་ལུས་ཟུངས་ཀྱི་སྙིང་པོ་དེ་ན་རིམ་པས་བཞིན་དུ་སྔ་མ་ནས་ཕྱི་མ་རིམ་པས་བཞིན་དུ་སྨིན་པར་བྱེད་པ། འོ་དེ་བྱུང་སོང་ན་ཨ་ནི་ང་ཚོ་ཡང་སྨན་དཔྱད་ཟླ་བའི་རྒྱལ་པོའི་གཞུང་ནང་ག་འདྲས་གསུངས་བཞག་ཟེར་ན། ལུས་ཀྱི་ཟུངས་ནི་ཟས་ཀྱི་རྒྱུན། འཁོར་ལོ་ལྟ་བུ་ཡོངས་སུ་འཁོར་ཟེར་བཤད་བཞག་རེད། ད་ང་ཚོ་ད་ནམ་རྒྱུན་ཆ་བཞག་ན་དྭངས་མ་དང་ཁྲག་དང་ཤ་དང་ཚིལ་དང་རུས་དང་རྐང་དང་ཁུ་བ་རིམ་པས་བཞིན་དུ་འདུག་སེ་སྨིན་བྱས་བྱས་ཐ་མ་ཁམས་དཀར་དམར་ལ་སླེབས་པའི་སྐབས་སུ་ད་དྭངས་མའི་ནང་ནས་དྭངས་མ་ཤིན་ཏུ་ནས་ཡང་སྙིང་གི་དེ་འདྲས་ཅིག་སྙིང་པོ་ལྟ་བུ་དེ་འདྲས་ཅིག་ཆགས་བསྡད་ཡོད་རེད། ད་དེ་ཡང་ཐ་མའི་གི་དྭངས་མ་དེ་ཡང་སྔ་མའི་གི་དྭངས་མ་དེ་སྨིན་པར་བྱེད་པའི་གྲོགས་ཆགས་འགྲོ་གི་རེད། དཔེ་ཆ་བཞག་ན་ལུས་ཀྱི་ཟུངས་ནི་ཟས་ཀྱི་རྒྱུན། འཁོར་ལོ་ལྟ་བུ་ཡོངས་སུ་བསྐོར། འཁོར་ལོ་ལྟ་བུ་ཡོངས་སུ་བསྐོར་ཡག་དེ་ཡིན་ན་ཐ་མའི་གི་ང་ཚོ་ད་ཁམས་དཀར་དམར་གྱི་དྭངས་མ་ལྟ་བུ་དེ་ད་མདངས་ལ་ཆགས་འགྲོ་གི་རེད། དེ་གི་དྭངས་མ་དེ་ཡིན་ན་མདངས་ལ་ཆགས། མདངས་དེ་མདངས་དང་སྟོབས་ཟེར་དུས་ཨ་ནི་ང་ཚོ་གཅིག་གཅིག་མཐུན་གྱི་དེ་འདྲའི་ཆགས་འགྲོ། སྟོབས་མདངས། སྟོབས་དང་མདངས། སྟོབས་ཡོད་སོང་ན་མདངས་ཡོད་བསྡད་པ། འོ་དེ་འདྲའི་གཅིག་གི་ད་གཅིག་བྱེད་ལས་དང་གཅིག་ང་ཚོ་རྣམ་པ་སོར་གཅིག་དེ་འདྲའི་ཆགས་འགྲོ། དེ་འདྲ་སོང་ཙང་དེ་བྱུང་སོང་ན་ཐོག་མའི་གི་ང་ཚོ་དྭངས་མ་དང་ཁྲག་ལུས་ཟུངས་ཀྱི་ཐོག་མ་ད་ལྟ་དྭངས་མ་དང་ཁྲག་ཟེར་ཡ་དེ་ཚོ་སྨིན་པར་བྱེད་པའི་གི་ང་ཚོ་སྟོབས་ལྟ་བུ་ཅིག་ཆགས་འགྲོ་རེད། དེ་འདྲ་སོང་ཙང་ཨ་ནི་ང་ཚོའི་གི་ད་མདོར་བསྡུས་ནས་ཆ་བཞག་ན་ཟས་དང་སྤྱོད་ལམ་གཉིས་ད་དེའི་གི་གོ་རིམ་དང་འཕྲོད་པ། དེའི་གོ་རིམ་དང་དེའི་གི་གོ་རིམ་གྱི་དགོས་མཁོ་དང་བསྟུན་ཐུབ་པ། འོ་དེ་འདྲས་ཅིག་གི་སྒོ་ནས་བསྟེན་དགོས་པ་རེད། ད་མདོར་བསྡུས་ནས་ཆ་བཞག་ན། དཔེ་ཆ་བཞག་ན་ང་ཚོ་ན་ཚ་ལ་སོགས་པ་སྣ་ཚོགས་བཅོས་པའི་སྐབས་སུ་ལ་ཡ། ད་སྟོབས་ཆུང་ནད་ལ་ཟས་སྤྱོད་སྨན་དཔྱད་བཞི། སྐྱེ་སྟངས་ལྟ་བུ་མེ་འཛེག་རིམ་པས་བཅོས་ཟེར་བཤད་བཞག་རེད། ན་ཚ་ཐོག་མར་ཉེས་པ་རླུང་མཁྲིས་བད་ཀན་གསུམ་ཅུང་ཟད་ཀྱིས་ད་ང་ཚོ་ཐོག་མར་འཕེལ་ཟད་ཀྱི་རྣམ་པ་ཆགས་པའི་སྐབས་སུ་རེད་བ། ད་ང་ཚོ་བོད་ཀྱི་གསོ་བ་རིག་པའི་ནང་ལོགས་ལ་ཡ་ནད་ཁམས་རིག་པ། རྒྱ་སྐད་བཤད་ན་病理学ཟེར་ཡ་དེ་ལ་ཆ་བཞག་ན་ག་འདྲས་སེ་བྱེད་དགོས་རེད་ཟེར་ན། ད་ཐོག་མར་འཕེལ་བ་དང་ཟད་པ་རེད་བ། གྲངས་ཀའི་སྒོ་ནས་འཕེལ་བ་དང་ཟད་པ། ཨ་ནི་ང་ཚོ་དེ་ཆགས་སོང་ན་ཨ་ནི་གཞི་ནས་རིམ་པས་བཞིན་དུ་ལ་ཡ་ང་ཚོ་འཁྲུག་པར་བྱེད་པ། ད་འདི་དེང་སང་གི་ད་ཚན་རིག་གི་ད་ང་ཚོ་མཚན་ཉིད་རིག་པའི་དགོངས་པ་ནང་བཞིན་བཤད་པ་ཡིན་ན། གྲངས་ཚད་ཀྱི་འགྱུར་ལྡོག་དང་ངོ་བོའི་འགྱུར་ལྡོག་量། རྒྱ་སྐད་ཆ་བཞག་ན་量的改变和质的改变སྐད་ཆ་ཡོད་རེད་བ། འོ་དེ་ང་ཚོ་བོད་ཀྱི་རིག་པའི་ད་གསོ་བ་རིག་པའི་ནང་ལ་ཡ་ཤིན་ཏུ་ནས་ང་ཚོ་ད་ང་ཚོ་གཏིང་ཟབ་པོའི་སྒོ་ནས་བེད་སྤྱོད་བཏང་བཞག་ཡོད་རེད། དེ་འདྲ་སོང་ཙང་ང་ཚོའི་གི་ན་ཚ་མང་པོ་ཅིག་ལ་ཡ་ང་ཚོ་གྲངས་ཀའི་སྒོ་ནས་ད་ང་ཚོ་གྲངས་ཀའི་སྒོ་ནས་ཚད་གཞིའི་སྒོ་ནས་རེད་བ། འགྱུར་བ་ཕྱིན་པའི་སྐབས་སུ་ད་ཉེས་པ་རླུང་མཁྲིས་བད་ཀན་གསུམ་འཕེལ་ཟད་ཧ་གོ་བ་རེད་བ། འཕེལ་ཟད་ཧ་གོ་ནས་ད་འདི་དག་ལ་ཡ་ང་ཚོ་མ་སྙོམས་པ་སྙོམས་པར་བྱེད་ཡག་གི་རིག་པ་ཡོད་རེད། རབ་དང་རིམ་པ། ད་དེ་ནུབ་ཕྱོགས་གསོ་རིག་ལ་དེ་ཚོ་ཡོད་མ་རེད། དཔེ་ཆ་བཞག་ན་ནད་པ་མང་པོ་ཅིག་ལ་ཡ་ནད་རྟགས་འདྲ་མིན་ཡོད་རེད། མ་བདེ་བའི་ནད་རྟགས་འདྲ་མིན་ཡོད་རེད། ད་ཡིན་ནའི་ལས་ནད་པ་དེ་ཚོ་ལ་ཡ་ད་བརྟག་དཔྱད་ཀྱི་ཞོར་ཐོག་བརྟག་དཔྱད་སྣ་ཚོགས་ནང་ང་ཚོ་གཞོགས་འདེགས་བརྟག་དཔྱད་སྣ་ཚོགས་ནང་ལ་བརྟག་དཔྱད་བྱེད་པའི་སྐབས་སུ་ན་ཚ་ཐོན་ཡག་ཡོད་མ་རེད། ཁོ་ལ་ཡ་ང་ཚོ་དོན་སྣོད་གང་རུང་ལ་ཡ་ངོ་བོའི་སྒོ་ནས་འགྱུར་བ་ཕྱིན་ཡོད་མ་རེད། ཡིན་ནའི་ནད་པ་ལ་ཡ་མ་བདེ་བ་མང་པོ་ཅིག་ཡོད་རེད། དེ་འདྲ་སོང་ཙང་བོད་ཀྱི་གསོ་བ་རིག་པའི་སྒོ་ནས་ད་ང་ཚོ་ལྟ་བ་དང་རིག་པ་དང་དྲི་བ་ལ་སོགས་པ་སྣ་ཚོགས་ཀྱི་སྒོ་ནས་ད་ནད་པ་དེ་ཐོག་མར་ཉེས་པ་མ་སྙོམས་པ་ད་འཕེལ་ཟད་ཕྱིན་པའི་སྐབས་ནས་ཧ་གོ་ཡོང་གི་རེད། འོ་དེ་འདྲའི་གི་གནས་སྐབས་ཅིག་ལ་ཡ་ད་ང་ཚོ་སྐྱེ་སྟངས་ལྟ་བུ་གོང་དུ་ཞུས་ནང་བཞིན། སྐྱེ་སྟངས་ལྟ་བུ་མེ་འཛེག་རིམ་པས་བཅོས་ཟེར་བཤད་པའི་སྐབས་སུ་སྐབས་དེའི་དུས་སུ་ལ་ཡ་ཟས་ཀྱི་སྒོ་ནས་ཁ་ཟས་སྒོ་ནས་ད་ང་ཚོ་གཟབ་གཟབ་བྱས་བྱས་རེད་བ། ཕན་པའི་གཉེན་པོ་བཏང་ཡག་གནོད་པའི་གཉེན་པོ་རིང་དུ་སྤང་ཡག་འོ་དེ་འདྲས་བྱས་བྱས་ཉེས་པ་མ་སྙོམས་པ་དེ་དག་ཡིན་ན་སླར་ཡང་སྙོམས་ཐབས་བྱེད་དགོས་རེད། བོད་ལུགས་གསོ་རིག་གི་དགོངས་པ་ལྟར་ན་ནད་བཤད་པར་བཤད་པའི་རྒྱུ་བཞི་ནི། དུས་ལྡན་ཟས་དང་སྤྱོད་ལམ་བཞི་ཡིན་པ་ལས། ལུས་ཁམས་ཐོག་མར་གསོ་བྱེད་ནི་ཟས་དང་སྤྱོད་ལམ་གཉིས་ཡིན་ལ། ནད་དུ་གྱུར་པ་ཐོག་མར་བཅོས་ཐབས་ཀྱང་ཟས་སྤྱོད་གཉིས་ཡིན་ཞིང་། བཟའ་བཏུང་དང་སྤྱོད་ལམ་གཉིས་ཀྱིས་ཕོ་བའི་མེ་དྲོད་སྟོབས་དང་ལྡན་པ་ཞིག་སྲུང་བར་བྱས་ན། ལུས་ཀྱི་སྟོབས་དང་ཚེ་མདངས་ལ་སོགས་པ་ཡག་པོར་གནས་ཐུབ་ཀྱི་ཡོད། འོ་ན་ཟས་སྤྱོད་ལ་བརྟེན་ནས་བདེ་ཐང་ཡོང་ཐབས་དེ་ཅི་འདྲ་ཡིན་གྱི་རེད་ཟེར་ན། ད་དེ་ནས་ང་ཚོ་ཁ་ལག་ལ་ཆ་བཞག་ན། ཉི་མ་གཅིག་གི་ཁ་ལག་ལ་ཆ་བཞག་ན་ང་ཚོ་ཟ། ད་ཡང་སླར་ཡང་ཟ་སྟངས་དང་ག་འདྲས་ཆགས་འགྲོ་གི་ཟེར་ན། ཞོགས་ཀས་ཀྱི་ཁ་ལག་དེ་འཚོ་བཅུད་ཕུན་སུམ་ཚོགས་པ། ད་ང་ཚོ་དེ་འདྲས་གསུངས་བཞག་རེད། གཞུང་ནང་ལ་ཡ། དང་པོ་ཁ་ཟས་བད་ཀན་ཉག་གཅིག་དག་གིས་ལེགས་པར་མྱོས་པར་བྱེད། རོ་མངར་ལྦུ་བ་ཅན་གྱུར་བད་ཀན་སྐྱེད། བར་དུ་མཁྲིས་པ་འཇུ་བྱེད་ཀྱིས་ཞུ་བས། རྣམ་པར་ཚ་བ་རོ་སྐྱུར་མཁྲིས་པ་སྐྱེད། ཐ་མ་མེ་མཉམ་རླུང་གི་དྭངས་སྙིགས་འབྱེད། ཁ་བར་གྱུར་ཏེ་དེ་ཡིས་རླུང་སྐྱེད་འགྱུར། དེ་འདྲས་གསུངས་བཞག་ཡོད་རེད། དེའི་ཚིགས་བཅད་དེ་ཚོ་ག་འདྲས་སེ་ཟེར་བ་རེད་ཟེར་ན། ད་ཁ་ལག་ཟས་བྱས་རོ་མངར་ལྦུ་བ་ཅན་གྱུར་བད་ཀན་དེ་སླར་ཡང་བད་ཀན་གྱི་འཇུ་སྟོབས་དེ་ཉིད་ཡང་ཡག་རུ་གཏང་དགོས་པ་རེད། ཨ་ནི་མཁྲིས་པ་འཇུ་བྱེད་ཀྱིས་ཞུ་བའི་སྐབས་སུ། བར་དུ་མཁྲིས་པ་འཇུ་བྱེད་ཀྱིས་ཞུ་བའི་སྐབས་སུ་རྣམ་པར་ཚ་བའི་དེ་འདྲས་ཅིག་ད་དེ་འདྲས་ཅིག་སྐྱེས་བྱས་མཁྲིས་པ་འཇུ་བྱེད་ཀྱི་འཇུ་སྟོབས་དེ་ཡང་ཡག་རུ་འགྲོ་བ་རེད། ཐ་མ་ཡིན་ན་རླུང་མེ་མཉམ་གྱི་ཁ་བར་གྱུར་ཏེ་རླུང་མེ་མཉམ་གྱི་འཇུ་སྟོབས་དེ་ཡག་འགྲོ་བ་རེད། ད་དེའི་གི་ང་ཚོ་དེའི་གི་ཁ་ཟས་ཟོས་པའི་གི་དྭངས་མ་འཐེན་ལེན་དེ་དང་དེ་དང་མཉམ་དུ་དྭངས་མ་དེ་ཡིས་ད་ཕོ་བའི་མེ་དྲོད་ཀྱི་སྟོབས་དེ་ཆེས་ཆེར་ཡར་རྒྱས་ཡག་གི་གྲོགས་བྱེད་པ། ད་དེ་ལྷག་པར་དུ་ག་བ་ལ་ཟེར་བ་རེད་ཟེར་ན། ད་ཞོགས་ཟས་དེ་ལ་ཡ་དེ་གི་ད་ང་ཚོ་དངོས་སུ་ནུས་པ་དེ་གྲུབ་ཐུབ་པ་རེད། དེ་འདྲ་སོང་ཙང་ང་ཚོ་ཞོགས་ཀས་ཀྱི་ཁ་ལག་དེ་ན་ཡིན་གཅིག་མིན་གཅིག་འཚོ་བཅུད་ཕུན་སུམ་ཚོགས་པ། གཟུགས་པོ་ལ་མཁོ་བའི་གི་ཁ་ཟས་གང་ག་ད་ཞོགས་ཀས་ལ་ཡ་ཁ་ཟས་དེ་ལ་ཡ་ད་དུང་དམིགས་བསལ་གྱི་ང་ཚོ་དོ་སྣང་དང་གཟབ་ནན་བྱས་བྱས་ད་བཏང་དགོས་པ་རེད། དེ་བཏང་སོང་ན་ཕྱོགས་གཅིག་ནས་བཅུད་སླེབས་ཐུབ་པ་རེད། ཕྱོགས་གཞན་དག་ཅིག་ནས་མེ་དྲོད་ཀྱི་སྟོབས་དེ་ཡང་རྒྱས་ཐུབ་པ་རེད། དེ་འདྲ་སོང་ཙང་ང་ཚོ་ད་ཞོགས་ཀས་ཁ་ཟས་དེ་ད་ཤིན་ཏུ་ནས་ང་ཚོ་མི་མང་པོ་ཅིག་ཞོགས་ཟས་མ་ཟ་འགྲོ་མཁན་འདུག་ག་དེ་བྱས་སོང་ན་རྒྱུན་རིང་པོའི་ངོས་ནས་ད་གཟུགས་དེ་སྐྱོ་པོ་ཆགས་ཡ་ཡིན་པ། ན་ཚ་ཅིག་ན་སོང་ནས་ན་ཚ་དེ་ལ་ཡ་སྨན་བཅོས་བྱེད་ཐུབ་ཡ་དཀའ་ལས་ཁག་པོ་ ཡིན་བསྡད་པ་རེད་བ། ང་ཚོ་ག་རེ་ཟེར་ན་གཟུགས་པོའི་རྨང་གཞི་དེ་དགོས་པ་རེད། ན་ཚ་དེ་ད་ཡ་ན་ཚ་དེ་དང་ང་ཚོ་འཐབ་རྩོད་བྱེད་མཁན་དང་པོ་དེ་ང་ཚོ་གཟུགས་པོའི་གི་རྨང་གཞི་དེ་ཆགས་བསྡད་ཡོད་རེད། དེ་འདྲ་སོང་ཙང་ཨ་ནི་ང་ཚོ་རྒྱུན་རིང་པོའི་འཚོ་བ་གོམས་གཤིས་དེ་འདྲ་ཅིག་བྱས་སོང་ན་ཨ་ནི་མ་འོངས་པ་ལ་ཡ་རྒྱུན་རིང་པོ་ལ་ཡ་ང་ཚོ་གཟུགས་པོ་དེ་སྐྱོ་པོ་ཆགས་ཡ་ཡིན་པ་རེད། དེ་འདྲ་སོང་ཙང་ཞོར་ཟས་ཟ་དགོས་པ་མ་ཚད་འཚོ་བཅུད་ཕུན་སུམ་ཚོགས་པོ་ཅིག་ཟ་ཡ་དེ་ཤིན་ཏུ་ནས་ཤིན་ཏུ་ད་གལ་ཆེན་པོ་ཆགས་བསྡད་ཡོད་རེད། ད་ཉིན་གུང་གི་ཁ་ལག་དེ་ད་ང་ཚོ་ད་འཚམ་པོ་རེ་བྱེད་རེད་བ། འཚམ་པོ་རེ་བྱེད་མཆོད་ཡ་རེད། ཨ་ནི་དགོང་དག་གི་ཁ་ལག་དེ་གང་ཉུང་ཉུང་རེད་བ། གང་ལྔ་ལྔ་འོ་དེ་འདྲས་ཅིག་གི་མཆོད་དགོས་པ་རེད། འོ་དེ་འདྲས་སོང་ཙང་ཁ་ལག་མཆོད་སྟངས་དེ་ཐད་དེ་འདྲས་ཅིག་བྱེད། ད་དེ་ནས་ང་ཚོ་འཚོ་བཅུད་སྒོ་ནས་ཆ་བཞག་པ་ཡིན་ན། འཚོ་བཅུད་ལ་ཆ་བཞག་པ་ཡིན་ན་ད། ང་ཚོ་སྲན་མའི་རིགས་རེད་བ། སྲན་མའི་རིགས་དཔེ་ཆ་བཞག་ན་ང་ཚོ་ད་སྲན་མ་ནག་པོ་རེད་བ། སྲན་མ་དམར་མོ། སྲན་མ་སེར་པོ། སྲན་མའི་རིགས་དེ་ཚོ་ཡིན་ན་ད་ག་རེ་བྱེད་དགོས་ཟེར་ན་བད་ཀན་མ་སྐྱེས་པ། ཨ་ནི་རླུང་སེལ་བ། འོ་དེ་འདྲས་ཅིག་གི་ནུས་པ་ཡོད་རེད། ག་རེ་ཟེར་ན་གཟུགས་པོའི་གི་ཤུགས་དེ་སླེབས་ཐུབ་པ། ཡིན་ནའི་ང་ཚོ་བད་ཚིལ་ལ་སོགས་པ་མི་སྐྱེས་པ་རེད་བ། དེ་འདྲས་ཅིག་ཆགས་འགྲོ་གི་རེད། ད་དེ་འདྲས་སོང་ཙང་ད་ག་ནང་བཞིན་གྱི་ང་ཚོ་ཕྱུ་རའི་རིགས་རེད་བ། ཁ་ཟས་ད་ག་ནང་བཞིན་ང་ཚོ་བཙིང་བའི་གི་འབྲུ་རིགས་རིགས། ད་ང་ཚོ་རྒྱ་སྐད་ནང་ཚུ་ལའང་ཟེར་འདུག་བ། ད་དཔེ་ཆ་བཞག་ན་རྩམ་པ་ལྟ་བུ་རེད་བ། ནས་ཆག་ལྟ་བུ། འོ་དེ་ཚོའི་གི་ན་གཟུགས་པོའི་འཚོ་བཅུད་ལ་ཡང་དགོས་མཁོ་སྐོང་ཐུབ་པ་མ་ཟད། ཨ་ནི་གཟུགས་པོའི་གི་ད་མ་ཞུ་བའི་གི་དེ་ཚོ་མ་སྐྱེ་བ། ད་བད་ཀན་དེ་ཚོ་མ་སྐྱེ་བ། ད་ཀྲུང་ལུགས་གསོ་རིག་ནང་ཧྲི་ཆི་ཟེར་ཡ་དེ་འདྲས་ཟེར་གི་འདུག་ག། འོ་དེ་ཚོ་མ་སྐྱེ་བ། ད་དེ་ཚོ་དཔེ་ཆ་བཞག་ན་གསོ་བ་རིག་པའི་གཞུང་ལུགས་ནང་ག་འདྲས་གསུངས་བཞག་ཟེར་ན། དྲི་དང་འབར་བས་འཕེལ་དང་ཟད་པར་འགྱུར་ཟེར་གསུངས་བཞག་ཡོད་རེད། མེ་དྲོད་ཀྱི་སྟོབས་བྲི་སོང་ན་ད་ལུས་ཟུངས་ཕྱི་མ་ཕྱི་མ་དེ་ཚོ་འཕེལ་ཕྱིན་པ། མེ་དྲོད་ཀྱི་སྟོབས་འབར་སོང་ན་ལུས་ཟུངས་ཕྱི་མ་ཕྱི་མ་ད་ཅི་ཞུ་ཡ་དྭངས་མ་དང་ཁྲག་དང་ཤ་དང་ཚིལ་དང་རུས་དང་རྐང་དང་ཁུ་བ་དེ་ཚོ་ད་འཕེལ་ཕྱིན་པ། འོ་ད་དེ་འབར་སོང་ན་ཟད་པ་དང་བྲི་ཕྱིན་ན་འཕེལ་བ། ད་ང་ཚོ་བྲི་ཕྱིན་ན་འཕེལ་སོང་ན་ག་རེ་ཟེར་བ་ཟེར་ན་མ་ཞུ་བ་དེ་ཚོ་འཕེལ་ཕྱིན་པ་ཟེར་གོ། ད་དེ་དཔེ་ཆ་བཞག་ན་དྭངས་མ་ནས་ཁྲག་ཡག་པོ་ཅིག་ཕྱིན། ཁྲག་ནས་ཤ་དང་ཚིལ་དང་རུས་དང་དྭངས་མ་དེ་ཚོ་མཐར་ཕྱིན་པ་ཅིག་ཕྱིན་སོང་ན་རིམ་པས་བཞིན་དུ་ཕྱི་མ་རྣམས་སྟོབས་རྒྱས་པར་བྱེད་པའི་གཞི་བྱེད་དགོས་རེད། ད་དེ་མ་ཡིན་པ་ཁྲག་དེ་ནས་ཚིལ་ལ་ཡག་པོ་མ་ཕྱིན་བྱས་ལྷག་བྱས། ཚིལ་ནས་ཤ་ལ་ཡག་པོ་མ་ཕྱིན་ལྷག། ད་དེ་ནས་རུས་པ་ལ་སོགས་པ་ཨ་ནི་དཔེ་བཞག་ན་རུས་ལྷག་ཚིགས་ལྷག་དེ་ཚོ་ཡོང་འགྲོ་གི་རེད། ད་ཚིལ་ངན་ཚིལ་དེ་འདྲ་བད་ཚིལ་མང་པོ་ཅིག་རྒྱས། ཤ་རྒྱགས་པ་ཆགས། ལྷུག་ལྷུག་ཆགས། ཤ་དེ་ཚོ་ལ་ཡ་ཤ་དྲི་མེད་བསྡད་པ། ཤུགས་མེད་བསྡད་པ། ཤེད་ཤུགས་ཉམས་བསྡད་པ་རེད་བ། ཨ་ནི་འདི་བྱས་སོང་ན་མེ་དྲོད་ཀྱི་སྟོབས་ཉམས། ཤ་རྒྱགས་པ་ཆགས་སོང་ན་ན་ཚ་མང་པོ་ཅིག་གི་གཞི་འབྱུང་བསྡད་ཡོད་རེད། དཔེ་བྱས་ན་ང་ཚོའི་གཞུང་ནང་ག་འདྲས་གསུངས་བཞག་ཟེར་ན། ཁྲག་འཕེལ་མེ་དབལ་ཁོང་འབྲས་ཆེར་འཕེལ་ནས། མཛེ་སྐྲན་ཁྲག་མཁྲིས་ནད་དང་མིག་སེར་དང་། གཉན་ནད་སྐྱོ་ག་མིག་དང་གཅིན་བག་དམར། དེ་འདྲས་བཤད་བཞག་རེད། ལུས་ཟུངས་ཁྲག་འཕེལ་བ་གཅིག་པོ་གིས་མེ་དབལ་ཁོང་འབྲས་ཟེར་ན་ད་ང་ཚོ་ད་སྐྲན་ནད་ཀྱི་རིགས་དེ་ཚོ་ཟེར་གོ་རེད། ཆེར་འཕེལ་ནས་མཛེ་སྐྲན་ཁྲག་མཁྲིས་ནད་དང་མིག་སེར་ན་ཚ་མང་པོ་ཅིག་ཁྲག་དེ་གི་དྭངས་མ་དེ་གཙང་མ་མ་ཕྱིན་བྱས་སྙིགས་མ་དེ་མར་ལྷག་བསྡད་བྱས་ཨ་ནི་ན་ཚ་སྣ་ཚོགས་ཀྱི་ནད་འབྱུང་གི་གཞི་དེ་ཆགས་འགྲོ་གི་རེད། མེ་དྲོད་དེ་ཉམས་རྒུད་འགྲོ་བའི་སྐབས་སུ་ལ་ཡང་ཁ་ཟས་དེ་ཇེ་ཉུང་བཏང་དགོས་ཀྱི་རེད། ཁོ་མེ་དྲོད་ཀྱི་སྟོབས་ལ་དཔག་པའི་ལྟོ་ཅིག་ཟ་དགོས་ཀྱི་རེད། ཨ་ནི་ལྟོ་སྔ་མའི་གི་ད་མེ་དྲོད་སྟོབས་དང་ལྡན་པའི་སྐབས་ནང་བཞིན་གྱི་ལྟོ་ཅིག་ཟ་བསྡད་ན་ཨ་ནི་འཇུ་ཐུབ་ཡོད་མ་རེད། དེ་འདྲ་སོང་ཙང་ཁ་ཟས་ཚད་དེ་རན་པོ་ཟ་ཡག། ད་ཁ་ཟས་ཀྱི་ཅུང་ཟད་ཀྱི་ཉུང་ཉུང་རེད་བ། ཨ་ནི་འཚོ་བཅུད་དེ་ཡང་དེ་ཚིག་གི་ཕུན་སུམ་ཚོགས་པ་འོ་དེ་འདྲ་ཅིག་གི་སྒོ་ནས་མཆོད་དགོས་པ་རེད། ད་ག་ནང་བཞིན་ཚལ་གྱི་རིགས། ཚལ་རིགས་སྣ་ཚོགས་རེད་བ། ད་འཚོ་རྒྱུ་ང་ཚོ་ད་ནུབ་ཕྱོགས་གསོ་རིག་ངོས་ནས་ཆ་བཞག་ན་འཚོ་རྒྱུ་སའི་ཟེར་ཡག་དེ་མང་པོ་ཕུན་སུམ་ཚོགས་པོ་ཡོད་རེད། འཚོ་རྒྱུ་སའི་ཟེར་ཡག་དེ་ག་རེ་ཟེར་ན་ཁྲག་གི་འཁོར་སྐྱོད་ལ་ཡ་ཡག་རུ་བཏང་ཡག་རེད་བ། ཁྲག་གི་འཁོར་སྐྱོད་ཡག་པོ་བྱུང་སོང་ན་ལུས་ཟུངས་ཚང་མ་ལ་ཡ་ཡག་པོ་འབྱུང་བསྡད་ཡོད་རེད། འོ་དེ་འདྲ་སོང་ཙང་འཚོ་རྒྱུ་སའི་ཕུན་སུམ་ཚོགས་པོ་དེ་འདྲས་ཟ་ཡག་རེད་བ། ད་ད་ག་ནང་བཞིན་ཧུ་ལོ་པོ་ཟེར་ཡག་ཚལ་དེ་དམིགས་བསལ་གྱི་ཚལ། ད་ཚལ་རིགས་ནང་ནས་ཚལ་ཡག་པོ་ཞེ་པོ་ཅིག་རེད་ཤག། དེའི་ནང་ལ་ཡ་འཚོ་རྒྱུ་ད་ནུབ་ཕྱོགས་ཀྱི་ངོས་ནས་ཆ་བཞག་ན་འཚོ་རྒྱུ་ཨེ་ཟེར་ཡག། དེ་ཚོ་འཚོ་རྒྱུ་ཨེ་ལྟ་བུ་ཆ་བཞག་ན་མིག་ལ་ཕན་པོ་ཡོད་པ། མཆིན་པ་ལ་ཕན་པོ་ཡོད་བསྡད་པ་རེད་བ། ད་ནང་བཞིན་ང་རང་ཚོ་ད་བསམ་སེའུ་གསོ་རིག་བོད་ཀྱི་གསོ་བ་རིག་པའི་ནང་ལོགས་ལ་ཡ་ང་ཚོ་ད་ཁམས་དཀར་དམར་གྱི་སྲོག་སྣོད་སྨིན་སྣོད་འོ་དེ་འདྲས་ཅིག་ཆགས་འདུག་རེད། འོ་དེ་ཚོ་ལ་ཡ་ཤིན་ཏུ་ནས་ཕན་པོ་ཡོད་བསྡད་པ། ད་ནང་བཞིན་ད་སྦྲང་རྩི་གི་རིགས་རེད་བ། ད་ང་ཚོ་སྤྱིར་བཏང་མངར་བའི་ཟས་རིགས་ཀྱིས་ད་ང་ཚོ་བད་ཀན་འཇུ་སྐེམ་གྱི་ན་ཚ་བཟོ་ཡོད་ངེས་ཀྱི། ཨ་ནི་ 糖尿病 རྒྱ་སྐད་ལ་རེད་བ། འོ་དེ་ཚོའི་གི་རིགས་ལ་ཡང་སྔར་གྱི་ཟས་རིགས་གནོད་ཀྱི་རེད། དེ་ལས་སྦྲང་རྩིས་གནོད་ཀྱི་ཡོད་མ་རེད། ཨ་ནི་སྦྲང་རྩི་ལྟ་བུ་རེད་བ། ཁ་ཟས་ད་སྦྲང་རྩི་གི་པགས་པ་གི་གཉེན་པོ་རེད། རེད་བ། ཨ་ནི་ད་ག་ནང་བཞིན་ང་ཚོ་ལུས་ཁམས་ད་ནང་ལོགས་ཆུ་སེར་སེལ་ཡག་རེད་བ། ཆུ་སེར་སེལ་ཡག་གི་དེ་འདྲས་ཅིག་ད་གཉེན་པོ་གལ་ཆེན་པོ་ཅིག་ཆགས་པ་རེད། དེ་ནས་ང་ཚོ་དེ་གི་སྦྲང་མའི་རྒྱལ་པོའི་གི་ད་ང་ཚོ་གཤེར་ཁུ་ཟེར་རེད་བ། དེ་རྒྱ་སྐད་ནང་ལ་ཡ་蜂王浆 ཟེར་ཡ་དེ། འོ་དེ་ཚོ་ཡིན་ན་གཟུགས་པོ་ལ་ཤིན་ཏུ་ནས་ཕན་པོ་རེད་བ། དེ་ཚོ་ད་དེ་ཚོ་ལྟ་བུ་རེད་བ། ཨ་ནི་ད་ག་ནང་བཞིན་ད་དཀར་གྱི་རིགས་ཚ་པོ་རེད་བ། ཚ་པོ། ཨ་ནི་རྩམ་པའི་རིགས་རེད་བ། དེ་ཚོ་ཡིན་ན་ཚང་མ་ད་ང་ཚོ་རྩམ་པ་ཟེར་ཡ་དེ་ལ་ཁྱད་ཆོས་ཞེ་པོ་ཡོད་རེད། ཕྱོགས་གཅིག་ནས་ཁྲག་གི་ནང་ལོགས་ཞག་རྩི་འཐེན་ལེན་བྱས་པ་རེད་བ། ད་རྩམ་པ་དང་སྲན་མ་རིགས་དེ་ཚོ། ཕྱོགས་གཉིས་ནས་ལུས་ཁམས་ཀྱི་འཚོ་བཅུད་ཕུན་སུམ་ཚོགས་པོ་ཡ་མཁོ་འདོན་བྱེད་ཐུབ་པ། འོ་དེ་འདྲས་ཆགས་བསྡད་ཡོད་རེད། དེ་འདྲས་སོང་ཙང་ཨ་ནི་རྩམ་པའི་རིགས་དང་དེ་ཚོ་བྱས། ཨ་ནི་ད་ང་ཚོ་རྒྱུན་དུ་ནས་གང་ཉུང་ཉུང་གི་མཆོད་ཡ་ག་རེ་བྱེད་དགོས་ཟེར་ན། ད་གྲོ་ཞིབ་ཀྱི་རིགས་རེད་བ། གྲོ་ཞིབ་དེ་བོད་གྲོ་དེ་ཡང་རྩིང་པོ་བྱས་ཁོ་ཡག་འདུག་བ། དེ་ཚོ་ཡང་གྲོ་ཞིབ་སྤྱིར་བཏང་གི་རྒྱུན་དུས་ཀྱི་གྲོ་ཞིབ་དེ་ཚོ་ཡང་ང་ཚོ་ཅུང་ཟད་ཀྱི་བད་ཀན་འཕེལ་ཡག་གྲོགས་བྱས་བྱས། ཨ་ནི་ང་ཚོ་ག་རེ་བྱེད་དགོས་ཟེར་ན། ཨ་ནི་གཟུགས་ད་བད་ཀན་འཕེལ་སོང་ན་གཟུགས་པོ་སྟོབས་སླེབས་ཐུབ་ཡོད་མ་རེད། འོ་དེ་འདྲ་རྒྱགས་པ་ཆགས་བྱེད་ཡག་དེ་འདྲས་ཀྱི་ད། དེ་ནས་ད་ག་ནང་བཞིན་ཞོག་ཁོག་གི་ཁ་ལག་དེ་ཚོ་ཡང་ལྕི་བའི་རིགས་བསིལ་བའི་གི་རིགས་ཆགས་འགྲོ་གི་རེད། ལྕི་བ་དང་བསིལ་བ་ཆགས་སོང་ན་ཨ་ནི་བད་ཀན་འཕེལ་ཡག་གི་རྒྱུ་ཆགས་བྱས། ཨ་ནི་ཡང་མེ་དྲོད་ད། ད་ཅི་གོང་དུ་དེ་ཚིགས་བཅད་ནང་ལ་གསུངས་སོང་བ། རྩ་བའི་གི་དེ་ན་ཟས་སྐོམ་སྤྱོད་ལམ་ཡང་ལ་དྲོ་བ་ཡིས། ཟས་སྐོམ་དྲོ་བའི་ཕོ་མེ་དྲོད་དེ་རྦད་དེ་བསྲུང་གྱུར་ན། ཟས་སྐོམ་སྤྱོད་ལམ་རྦད་དེ་མེ་དྲོད་བསྲུང་བའི་གནས་གྱུར་ན། ཨ་ནི་ང་ཚོ་དེ་འདྲས་ཅིག་དགོས་ཀྱི་རེད། དེ་འདྲས་བྱས་སོང་ན་ཨ་ནི་ལུས་ཀྱི་སྟོབས་དང་མདངས་གནས་ཐུབ་ཀྱི་རེད། དེ་འདྲས་སོང་ཙང་ཞོག་ཁོག་དང་དེ་ཚོ་ཡིན་ན་ད་བསིལ་བ་དང་ལྕི་བའི་གི་ཁ་ལག་ཆགས་འགྲོ་གི་རེད། དེ་འདྲས་སོང་ཙང་ཨ་ནི་གྲུམ་བུ་གི་རིགས་ན་ཡག་གི་རྒྱུ་རྐྱེན་གཙོ་བོ་ཆགས་འགྲོ་གི་རེད། འོ་དེ་འདྲས་སོང་ཙང་དེ་ཚོའི་གི་ཁ་ལག་གང་བྱུང་བྱུང་མ་ཟ་བ། ད་དེ་ནས་ཁ་ཟས་རྙིང་པ་རིགས་རྗེན་པའི་གི་རིགས་ད་མང་པོ་ཅིག་ལ་ཟོན་བྱེད་དགོས་ཡོད་པ། འོ་དེ་འདྲས་བྱས་ནམ་ཞག་རྒྱུན་དུ་ནས་ད་ཁ་ཟས་ཀྱི་གོམས་གཤིས་དེ་གཟབ་གཟབ་བྱེད་ཡ་དེ་གལ་ཆེན་པོ་ཞེ་པོ་ཆགས་ཀྱི་རེད། ལུས་ཀྱི་སྟོབས་གསོ་བར་ངེས་པར་དུ་ཞོགས་ཟས་འཚོ་བཅུད་ཕུན་སུམ་ཚོགས་པ་ཞིག་ཟ་དགོས་པ་དང་། ཉིན་གུང་གི་ཟས་ནི་འཚོ་བཅུད་དང་མང་ཉུང་འོས་ཤིང་འཚམ་པ། དགོང་ཟས་ནི་ཉུང་ལ་སྟབས་བདེ་བ། རྒྱུན་ལྡན་ལུས་སྟོབས་གསོ་བར་རྩམ་པ་དང་སྲན་མ་ནག་པོ། ལ་ཕུག་སེར་པོ། སྦྲང་རྩི་སོགས་གང་འཚམ་བསྟེན་པ་དང་། སིལ་པན་དང་ཞོག་ཁོག་ཁ་ཟས་རྙིང་པ་དང་རྗེན་པའི་རིགས་ཉུང་ཙམ་བསྟེན་དགོས་ཀྱི་ཡོད། འོ་ན་བཏུང་བྱའི་ཐད་ནས་ཡིད་གཟབ་བྱ་དགོས་པ་ཅི་འདྲ་ཡོད་ཀྱི་རེད་ཟེར་ན། ད་སྐོམ་ལ་ཆ་བཞག་ན། དཔེ་ཆ་བཞག་ན་སྐོམ་ལྟ་བུ་ལ་ཆ་བཞག་ན། ད་ཆང་གི་རིགས་ཚད་ལས་འདས་པ་རེད་བ། སྦི་རག་གི་རིགས་ཚད་ལས་འདས་པ། ད་ཨ་རག་དེ་མིན་གྱི་རིགས་ཚད་ལས་འདས་པ་ཆགས་སོང་ན་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། ང་ཚོ་རྩ་དེ་ཚོ་གང་ག་ལ་ཡ་རྩའི་གི་རང་བཞིན་གྱི་འབྱིན་སྡོམ་གྱི་ནུས་པ་དེ་ཉམས་འགྲོ་གི་རེད། རྩ་ལ་སྦིར་འགྲོ་གི་རེད། ད་རྩ་གི་རང་བཞིན་གྱི་འབྱིན་སྡོམ་གྱི་ནུས་པ་ཉམས་སོང་ན་ཁྲག་ཤེད་མཐོ་པོ་རེད་བ། ལ་སོགས་པ་མཆིན་པ་མཆིན་རྒུད་པའི་ན་ཚ་རེད་བ། མཆིན་པ་མཁྲེགས་པོ་ཆགས་པའི་ན་ཚ། འོ་ད་ག་ནང་བཞིན་མཁལ་མའི་གི་ན་ཚ། ད་ག་ནང་བཞིན་ཕོ་བ་གི་ན་ཚ། ད་ནང་ལོགས་ཀྱི་ནང་དོན་སྣོད་ཀྱི་ཁ་ཟས་འཇུ་བར་བྱེད་པ། ཁྲག་རྒྱུན་འཁོར་སྐྱོད་ལ་སོགས་པ་ཚང་མ་ལོ་སོ་སོའི་གི་ད་འབྲེལ་བའི་གི་དབང་ལྡན་དེ་དང་ང་ཚོ་འབྱིན་སྡོམ་གྱི་བྱས་བྱས། ཨ་ནི་ཁ་ཟས་རྣམས་རིམ་པས་ཀྱི་མྱག་ཆུ་དྭངས་སྙིགས་འབྱེད་འགྲོ་གི་ཡོད་རེད། ཨ་ནི་དོན་སྣོད་སོ་སོའི་གི་བྱེད་ལས་དེ་སྐྱོང་གི་ཡོད་རེད། ད་དེའི་གི་ཁོམ་དུས་ལ་སོགས་པ་ནུས་པ་ཉམས་སོང་ན། ཨ་ནི་གཟུགས་པོའི་གི་ད་རྒྱུན་ལྡན་གྱི་བྱེད་ལས་དེ་ད་རིམ་པས་བཞིན་དུ་ད་ཉམས་འགྲོ་གི་ཡོད་རེད་མ་གཏོགས། སྐྱོང་ཐུབ་ཡ། རྒྱུན་ལྡན་ནང་བཞིན་སྐྱོང་ཐུབ་ཡ་ཧ་ཅང་གི་དཀའ་ལས་ཁག་པོ་རེད། ཨ་ནི་ད་ག་ནང་བཞིན་གྱི་ད་གཞན་དག་གི་ཇ་གར་པོ་ཟེར་ར། ཇ་གར་པོ་བྱས་སོང་ན་ཡང་ཁོ་རང་ལས་ཡང་ང་ཚོ་རྩ་ལ་སོགས་པ་དེ་ཚོ་མཁྲེགས་པོ་ཆགས་ཡག་གི་དེ་ཡོང་གི་ཡོད་རེད། ད་ད་ག་ནང་བཞིན་ཁོ་ཧྥེ་ལ་སོགས་པ་དེ་ཚོའི་གི་ཨ་ནི་ང་ཚོ་ག་རེ་བྱས་འགྲོ་གི་ཟེར་ན། ཁྲག་ཤེད་མཐོ་པོ་གི་ན་ཚ་ན་ཡག་དེ་ཚོ་ཆགས་འགྲོ་གི་རེད། མེ་དྲོད་དེ་ཚོ་ཉམས་འགྲོ་ཡག་གི་ཆགས་འགྲོ་གི་རེད། དེ་འདྲ་སོང་ཙང་རྒྱུན་རིང་པོ་ནས་ཨ་ནི་ང་ཚོ་གཟུགས་པོ་ད་མ་བདེ་བའི་གི་རྐྱེན་ཆགས་འགྲོ་གི་རེད། ད་ང་ཚོ་བདེ་བའི་སྐབས་སུ་ལ་ཡ། ད་བདེ་བ་དེ་ལ་ཡ་ང་ཚོ་ད་སྟངས་འཛིན་ཟུར་བྱས་བྱས། ཐེངས་མ་གཅིག་འཐུང་གཉིས་འཐུང་ད་གལ་ཆེ་གི་མ་རེད་ཟེར། ད་དེ་འདྲས་བྱས་སོང་ན་ཨ་ནི་ང་ཚོ་རྒྱུན་རིང་པོའི་སྒོ་ནས་ད་ང་ཚོ་བསགས་བཞག་གི་རེད་ཁོ་རྐྱེན། ཨ་ནི་ནམ་ཞིག་ལྡང་ཡོང་ལྡང་ཡག་ཡིན་པ་ད་བརྗོད་མེད་ཆགས་ཀྱི་ཡོད་རེད། ད་གཞན་དག་ཅིག་ལ་ཆ་བཞག་ན་ང་ཚོ་ཚྭ་དེ་མང་པོ་ཟ་ཡག་ལྷག་པར་དུ་བོད་རིགས་རེད་བ། ད་ང་ཚོ་འཛམ་གླིང་གསོ་རིག་སྒྲིག་འཛུགས་ལྟ་བུ་ཆ་བཞག་ན་ཚྭ་ཟ་ཡག་དེ་ཚད་གཞི་ཡོད་རེད། ཉི་མ་གཅིག་གི་ཚྭ་ཟ་ཡག་ཚད་དེ་ཤིན་ཏུ་ནས་ཉུང་ཉུང་རེད། ད་ང་ཚོ་བོད་རིགས་ལ་ཆ་བཞག་ན་ཚྭ་མང་པོ་ཅིག་ཟ་གི་ཡོད་རེད། ཚྭ་མང་པོ་ཟས་བྱས་འདི་ཡང་སླར་ཡང་སྙིང་གི་ན་ཚའི་རྒྱུ་རྐྱེན། ཨ་ནི་ཁྲག་ཤེད་མཐོ་བའི་ན་ཚའི་རྒྱུ་རྐྱེན། མཁལ་མ་ན་ཡག་གི་རྒྱུ་རྐྱེན། འོ་དེ་འདྲས་ཆགས་འགྲོ་གི་རེད། དེ་འདྲས་སོང་ཙང་ང་ཚོ་རྒྱུན་མཐུད་ནས་ཁ་ཟས་ནང་ཚྭ་མཐོ་པོ་མེད་ཡག་རེད་བ། ཨ་ནི་ཤ་དང་དེ་འདྲས་ཆ་བཞག་ན་ཚི་ལུ་དེ་གང་ཉུང་ཉུང་། འོ་དཔེ་བཞག་ན་ང་ཚོ་ད་ནུབ་ཕྱོགས་དེ་བ་ཆ་བཞག་ན་ཉི་མ་རེ་རེ་ཞག་ཚིའི་རིགས་དེ་ད་ཚད་གཞི་ཧ་ཅང་གི་ཉུང་ཉུང་རེད། ད་ཞོ་དང་ལ་སོགས་པ་འོ་མ་དང་དེ་ཚོ་བཙོང་ཡག་ཚང་མ་ལོ་ཞག་ཚི་ལོན་བྱས་བཙོང་ཡག་རྐྱང་རྐྱང་ཆགས་པ་རེད། ད་ང་རང་ཚོ་བོད་ལ་ཡིན་ན་འོ་མ་ཡིན་ན་གར་པ་རེད་བ། ཞོ་ཡིན་ནའི་རྦད་དེ་སྤྲི་མ་མང་ང་། མར་ཡིན་ནའི་མར་ཤུགས་ཆེན་པོ། ཨ་ནི་ད་ནི་ཞག་ཚིའི་རིགས་དེ་ད་ཚད་ལས་འདས་པ་ཅིག་ཟ་གི་ཡོད་རེད་བ། དེ་ཚོ་གང་ག་ཡིན་ན་ང་ཚོ་རྒྱུན་རིང་པོའི་སྒོ་ནས་ཆ་བཞག་ན་ཨ་ནི་ཁྲག་ཤེད་མཐོ་བོའི་གི་ད་རྒྱུ་རྐྱེན་ཆགས་འགྲོ་གི་རེད། དེ་འདྲས་སོང་ཙང་ཨ་ནི་ལྷག་པར་དུ་ང་རང་ཚོ་བོད་ས་ཆ་མཐོ་པོ་རེད། བོད་ཁུལ་གྱི་ས་ཆ་མང་པོ་ཅིག་ཨ་ནི་ས་ཆ་མཐོ་པོ་དེ་ག་ནས་མཁའ་རླུང་དེ་ཉུང་ཉུང་རེད། མཁའ་རླུང་དེ་ཉུང་ཉུང་ཆགས་སོང་ན་རྩའི་ནང་གསོ་རླུང་དེ་ཉུང་ཉུང་རེད། རྩའི་ནང་གསོ་རླུང་དེ་ཉུང་ཉུང་ཆགས་སོང་ན་ཨ་ནི་ང་ཚོ་གི་ད་རླུང་གི་འབྱུང་ཁུངས་དེ་མེ་མཉམ་ལ་སོགས་པ་རླུང་གི་འབྱུང་ཁུངས་དེ་ཡང་ཞན་པ་ཡོད་རེད། དེ་འདྲས་སོང་ཙང་ཨ་ནི་ས་ཆ་གཞན་ལས་ང་ཚོ་དེ་བས་ཀྱང་གི་རང་བྱུང་ཁམས་ཀྱི་ཆ་རྐྱེན་ད་འབྲེལ་བ་ཡིན་ན་དེ་བས་ཀྱང་གི་གཟབ་གཟབ་བྱེད་དགོས་པ་རེད། ཨ་ནི་སྤྱོད་ལམ་གྱི་སྒོ་ནས་དཔེ་ཆ་བཞག་ན་དྲོ་བཅོས་བྱེད་ཡག་རེད་བ། ད་ང་ཚོ་དྲོ་བཅོས་ཟེར་བཤད་པའི་སྐབས་སུ་མི་མང་པོ་ཅིག་གིས་ད་དོ་སྣང་བྱེད་ཀྱི་མི་འདུག་ག་རེ་ཟེར་ན་མ་འཁྱག་ན་འགྲིག་པའི་བཟོ་འདྲ་ཅིག་ད་ངོ་མ་བྱས་ན་ད་འཁྱག་གི་མེད་ནའི་ལས་གཟུགས་པོ་དེ་དྲོ་སོབ་བེ་ཅིག་ཉར་དགོས་ཀྱི་རེད། ད་ལྷག་པར་དུ་བུད་མེད་དེ་ཚོ་ཡིན་པ་ཆ་བཞག་ན་སྐྱེས་པའི་གནས་སུ་དྲོ་པོ་བྱེད་ཡག་རེད་བ། སྐྱེས་པ་ཡིན་ན་ད་ག་ནང་བཞིན་རེད། ལོ་50་ཡན་ཆད་འདས་སོང་ན་སྐྱེས་པ་མང་པོ་ཅིག་ལ་ཡང་མདུན་ཆགས་རྨེན་བུ་གི་ན་ཚ་རིགས་དེ་ན་བསྡད་ཀྱི་ཡོད་རེད། དེ་འདྲ་སོང་ཙང་ཨ་ནི་ང་ཚོ་ད་བུད་མེད་ཡིན་ནའི་ད་ན་དེ་གི་ང་རང་ཚོ་ད་མ་ནེ་རླུང་ཚབས་ཀྱི་ན་ཚ་སྣ་ཚོགས་ན་འགྲོ་གི་རེད། ད་ག་ནང་བཞིན་གྲུམ་བུའི་ན་ཚའི་རིགས་དེ་མི་མང་པོ་ཅིག་ལོ་50་ཡན་དག་སླེབས་སོང་ན་པུས་མོ་ན་མཁན་གྱི་ཁེངས་བསྡད་ཡོད་རེད་བོད་པའི་ནང་། ད་དེ་ཚོ་ནམ་ཞག་རྒྱུན་དུ་ནས་ད་དྲོ་བཅོས་བྱེད་ཡག་ལྷམ་གོག་ཡིན་ནའི་ད་དྲོ་པོ། པགས་པ་དེ་འདྲས་བྱས་པས་དེ་ཚོ་ལ་ཡ་འགྱིག་གི་ལྷད་མེད་བསྟེན་རྒྱུ་བཟོ་འདྲ། ཨུ་ཚུགས་ཡན་ཆད་ནས་བྱས་རེད་བ། ནང་འཇམ་ཡན་ཆད་ནས་བྱས་ཚང་མ་འགྱིག་གི་ལྷད་མ་འདྲེས་པ་རེད་བ། སྲིན་བལ་རང་དང་བལ་རང་གི་དེ་འདྲས་རྐྱང་རྐྱང་གོན་བྱས་ད་དྲོ་པོ་བས་དེ་འདྲས་ཅིག་ལ་ཉར་དགོས་པ་རེད། ཨ་ནི་ད་ག་ནང་བཞིན་སྤྱོད་ལམ་གྱི་སྒོ་ནས་བསམ་བློ་གཞན་དག་ཅིག་བཏང་པ་ཡིན་ན་ད་ང་ཚོ་དུས་ཐོག་ལ་ཡ་ལངས་ཡག་དུས་ཐོག་ལ་ཉལ་ཡག་རེད་བ། ལངས་ཡག་ལྟ་བུ་ལ་ཆ་བཞག་ན་ཞོགས་པ་ད་ནམ་ལངས་ནས་རེད་བ་ཡར་ལངས་ཐུབ་ཡག་དགོང་དག་མུན་རུབ་ནས་ལམ་སང་ཉལ་མ་ཐུབ་ནས་ད་ཆུ་ཚོད་10པ་11་བར་ལ་ཡིན་གཅིག་མིན་གཅིག་ཉལ་དགོས་ཡག་འོ་ད་དེའི་གཟུགས་པོ་ད་བདེ་མ་བདེ་ཞེད་སྣང་གི་ཁྱད་པར་འགྲོ་གི་རེད། ད་ག་ནང་བཞིན་ནག་ཁུང་ནང་ལ་ཡ་ཁ་པར་གྱི་གློག་གི་མདངས་དེ་མིག་ལ་མ་ཕོག་པ་རེད་བ། འོ་ཁ་ཅིག་གིས་ཉལ་ཚར་ནས་ཁ་པར་བལྟས་སོང་ན་ད་གཟུགས་པོའི་རྩ་དཀར་དང་དེ་ཚོ་ལ་ཞེ་པོ་གནོད་ཀྱི་ཡོད་རེད། ད་ཡིན་ནའི་དེ་ལས་ལྷག་པ་ང་ཚོ་ནག་ཁུང་ནང་ལ་ཡ་ཁ་པར་གྱི་ད་གློག་གི་མདངས་དེ་མིག་ལ་བསྟན་སོང་ན་མིག་ཟེར་ཡག་དེ་གཟུགས་འཛིན་པར་བྱེད་པ་དེ་རྩའི་གི་མདངས་ལ་བརྟེན་ནས་ད་ང་ཚོ་གཟུགས་འཛིན་གྱི་ཡོད་རེད། ད་རྩའི་གི་མདངས་དེ་དེ་འདྲས་སུ་ཤུགས་ཆེན་པོའི་གི་གནོན་ཤུགས་སྤྲད་པ་ཡིན་ན་རྩའི་གི་མདངས་དེ་ཉམས་ཀྱི་རེད། རྩའི་མདངས་དེ་རིམ་པས་བཞིན་དུ་ཉམས་སོང་ན་ཨ་ནི་མིག་གི་ཤེད་དེ་རང་བཞིན་ཉིད་དུ་ཉམས་འགྲོ་གི་རེད། དེ་འདྲས་སུ་བྱས་བྱས་མིག་གི་ལོང་བ་ཆགས་འགྲོ་མཁན་ད་ང་ཚོ་འཚོ་བ་དངོས་ནང་དཔེ་མཚོན་མང་པོ་ཡོད་རེད། ད་ག་ནང་བཞིན་གྱི་ང་ཚོ་ལུས་རྩལ་སྦྱོང་བརྡར་བྱེད་ཡག་རེད་བ། ལུས་རྩལ་སྦྱོང་བརྡར་བྱེད་ཡག་དེ་སྤྱོད་ལམ་གྱི་སྒོ་ནས་ཆ་བཞག་ན་ད་ཤིན་ཏུ་ནས་གལ་ཆེན་པོ་ཆགས་པ། ད་དཔེ་ཆ་བཞག་ན་ང་ཚོ་གཟུགས་པོ་ག་ཚད་ཀྱི་སྦྱོང་བརྡར་མ་བྱས་ནས་དེ་ཚད་ཀྱི་ཁྲག་རྒྱུན་གྱི་འཁོར་སྐྱོད་དེ་སྐྱོ་རུ་འགྲོ་གི་རེད། རྩ་དཀར་གྱི་བྱེད་ནུས་དེ་དེ་དང་མཉམ་དུ་ལ་སྐྱོ་རུ་འགྲོ་གི་རེད། དེ་འདྲས་བྱས་སོང་ན་ཨ་ནི་ཡང་སླར་ཡང་མེ་དྲོད་ཀྱི་སྟོབས་དེ་ཉམས་འགྲོ་གི་རེད། མེ་དྲོད་ཀྱི་སྟོབས་དེ་ཉམས་སོང་ན་ཨ་ནི་ན་ཚ་སྣ་ཚོགས་ན་བར་བྱེད་པའི་གི་གཞི་ལྟ་བུ་ཅིག་ཆགས་འགྲོ་གི་རེད། བོད་འབྲེལ་ས་ཁུལ་དུ་བཏུང་བྱའི་རིགས་ཕལ་ཆེར་ནི་ཇ་ཆང་དང་ཞོ་འོ་མ་ཡིན་ལ། དེའི་ཐོག་ཆུ་ཁོལ་གཏོང་རྒྱུའང་གལ་ཆེ་ཞེས། བཏུང་བྱ་གང་ཡིན་ན་ཡང་མང་ཉུང་གི་མཐའ་གཉིས་སུ་མི་ལྷུང་བ་དང་། མཐོ་སྒང་གི་དམིགས་བསལ་རང་བྱུང་ཁོར་ཡུག་ལས་བྱུང་བའི་མེས་པོ་གོང་མའི་མྱོང་བ་ལྟར། བཙོ་བཅག་འོས་འཚམ་དང་ཞོགས་སྔ་ལངས་དང་དགོང་སྔ་ཉལ་ཡང་ནད་མེད་ཚེ་རིང་ཡོང་བའི་ཐབས་ཤིག་ཡིན། བློ་མཐུན་རྣམ་པ་དང་། གྲོགས་པོ་རྣམ་པ། སློབ་གྲྭ་བ་རྣམ་པ། སྔ་དྲོ་བདེ་ལེགས། སྐར་མ་དམར་པོ་མཐོ་སྒང་ལ་འཕྲོས་པ་ཟེར་ཡ་ལེའུ་དེ།